རི་བིའུ། རི་བིའུ་དེ་དེ་རི་བིའུ་ག་འདི་འདུག་རི་བིའུ། ཅོག་ལེ་ཊི་ཨེ་འདིར་དེ། ཨེ་འདིར་དེ། ཨེ་འདིར་ས་ག་འདིར་ས་ཨེ་འདིར་རེད་ས། འདིར་དེ། ཨོ་ངའི་ཌོ་ལར་ཨེ་འདིར་ཏིག་ཙམ། Noya, how are you? I'm fine. Fine. Hi, བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to Trinay95channel. ད་ད་ནང་ང་ཚོ་ལངས་ས་ཞིག་ར། ཝ་ཁོ་ཁ་པོ་ཡོད་ཡག་པོ་སྐྱེ། So by the way, we are using iPhone17 camera. There is zero filter. ཨ་ནི་དེ། And I just woke up. རེད་མ་རེད། རེད། དངོས་གནས་རེད། ང་woke up ད་ལྟ་ཕྱི་རེ་ཕྱིན་མ་རེད། ཡིན་པར་ང་ཚོ་གཉིས་ཆ་ཕྱིར་དང་ཚོ་གཉིས་ཆ་ད། Do we have any filter here? No, right? Nothing is filter and ད་རང་ཚོ་ཧ་གོ་ར་ང་ག་དུས་འདུག་ཡོད་པ་ན་རང་དེ། ད་ཁོ་ཚོ་ཡི་ཉི་མ་ནས་ད་ང་ཀེམ་ར་འདི་DJI11filter འདུག་ད་we are using regular camera. Please next time ང་ལ་filter འདུག་མ་ལ། མཛེས་མ་འདུག་ལབ་ན་འགྲིག་གོ། filter འདུག་མ་ལ། ཁ་ཅིག་ལ་filter ཡོད་མ་རེད། ད་ད། ཨ་ནི་what time is it right now? Now time is the 7:35. ང་5:30ལ་གཉིད་སད་སོང་ཡ། 5:30ལ་གཉིད་སད་སོང་། But ཁོ་ཉལ་ལ་ཤེས། But ལྡི་ལི་ཡོད་གྲང་མོ་འདུག་ངས་ཨེ་འདྲ་ད་གྲང་མོ་ཡོད་བསམ་མ་སོང་ཡ། ཁོ་ཚོ་ན་ཁོ་ཚོ་འདི་རུམ་ལ་ACའདུག་ར། But heater མི་འདུག་ཨ། Heater, no. Heater མི་འདུག་ར། ཨ་ནི་དགོང་དག་ཡོད་གྲང་སེ་གྲང་སོང་། But ད་རིང་ང་ཚོ་དེ་ལ་བསྡད་ཡིན་ན་we gonna ask for extra ག་རེ་ཟ། ཀམ་བལ། Blanket. Extra blanket because I was really cold. ཧུ་ཌི་གྱོན་ནས་ཉལ་ཡིན་ཡ། དགོང་དག་དཀྱིལ་མ་ལ་སྔོ་ནག་རུ་ཚིག་ནས་གཉིད་སད་ས་འོ་ཡ། But ད་ང་ཚོ་ཏིས་ནས་ཡར་ལངས་ཇ་རོ་སོ་ཇ་རོ་བཏུང་ག་འགྲོ་ཡ་ཡིན། ཁ་ལག་རོ་ཟ་ཡ་ཡིན། And we're ད་རིང་ང་ཚོ་རི་ཀོཌ་བྱས་དེ་iPhone17ནས་རེད། So Okay, let's check it. Let's check. ད་ང་ཚོ་ཅེག་བྱེད་དགོས་རེད། ད་ག་འདྲ་མཐོང་གི་འདུག་ང་ཚོ་ཅ་ལག་འདི་དང་ཅ་ལག་Oh, this layer ལག་པ། ཅ་ལག་འདི་ངས་པུ་ར་ཏི་སྔོ་ཡིན། So don't mind. ཁོ་ལ་ཅ་ལག་རོ་སྤྲད་ཀྱི་འདུག་སོ་ངས་ད་སྟོན་པ་སྤུ་གུ་ལ་ག་རེ་ག་རེ་ཁྱེར་ཡོད་ལ་ནི། ཨ་ནི་དེ་རང་རེད། ཨ་ནི་ད་རིང་ང་ཚོ་ཁོ་ཡིས་ང་ལ་ལབ་དགོས་རེད། ག་འདྲས་འདི་སོ་སོ་སོ་ཝི་ལོག་བྱེད་འདི་སྐབས་སུ་ཀེམ་ར་iPhone17རེད་ད་འདི། So we have no filter, nothing. This is how it is, how we look is how camera is showing us, right? ང་ཚོ་ད་རིང་སྟོན་ཕྱིན་རང་ཚོ་iPhone17ག་ཅིག་བི་ཌིའོ་བྱས་ནས་སྟོན་ཡིན། iPhone17ག་ཅིག་ཀེམ་ར་ག་འདྲས་འདུག་ལ་ནི། ངས་པུ་ཨེ་ཅི་བོར་ད་ད་གི་ལ་ལ། iPhone17ག་ཅིག་ཀེམ་ར་དཔེ་མ་སྲིད་ཡག་པོ་འདུག་ད་ངས་པུ་རུབ་ཅི་བོར་ར་མི་མང་ཚོས་ཨེ་ཅི་བོར་ད་པུ་རུབ་མ་བྱས་ན་དཔེ་ཚར་དེ། So this is 17. Look, guys. Yeah, it is 17. ད་གི་guys དེ་རང་ཚོར་དེ་བོ་ཏོ་འཐུང་གི་འདུག Oh my god, that's so cool. དེ། iPhone17 is the best so far. ང་དེ་འདི་ལྟ་ཧ་ཡི་གི་ངས་ཀྱི་ཕོན་དེ་ད་དེ། ང་ཚོ་ཡིན་ཐུང་ཐུང་ཐུང་དེ་བར་ད་དེ་ན་ཚང་མ་ཡ། ང་ཚོ་MD སྟོན་གོ་ར་MD དུ་སྟོན་གོ་ར་དེ་འདུག་ར། ད་ང་ཚོ་དེ་ཨ་འདི་མི་མང་ཧང་སང་མང་པོ་འདུག་འོ་ནི་དེ་ང་ཚོ་འདི་འགྲོ་དེར་འགྲོ་དེར་དེ་ཡ། པབ་ལིག་ང་ཚོ་དེ་མཐོང་དེར། So that's so cool. བོད་པ་བ་ཡོད་མང་པོ་འདུག་ཨ་ནི་དེ་ཚང་མ་ཡ་གདོང་པ་དེ་མཐོང་དེར། I love it. ད་དེ་ག་wide angle བྱས་ན་འགྲིག་གོ་རེད། དེ་ཛུམ། ད་སོ་སོ་ཀེམ་ར་དེ་འདི་ར་དེ་དེར་ཆེན་པོ། Oh, that's good. ཨོ། རེད། ད། རེད། རང་ཚོ་ངོ་ཤེས་པ། རེད། ང་ཚོ་ཧན་ཏི། རེད། པ་ལ་མར་པེ་ཙེ་པེ་ཙེ། འདི་པེ་ཙེ་ག་འདྲ་སྙིང་རྗེ་མོ་ཅན། འདི་ཧན་པི་ལ་ད་ལྟ་གོ་པི་ཟ་འདུག་ཞོགས་ཀས། མ་ཟི་རི་ལ། དེ་ལ་བག་ལེབ་བཙོང་དང་། ཨ་ནི་ཁྲོམ་ས། ད་བོད་པ་ཁྲོམ་ས་ཚང་མ་གོ་པི་གོ་པི་དེ་ཨོ་པེ་ནིང་ཨོ་པེ་ནིང་ལ་འོ་ད་ཤེ་ནི་འགོ་ཚུགས་དེ་འདི་ད། གོ་ལོང་ཡག་པོ་ཡོད་དེ་ལ། བོད་པ་དོག་ལ་མང་སེ་ཡག་པོ་ཡོད་དེ་ལ། དེ། ཁ་ད། བག་ལེབ་བག་ལེབ། ང་ཚོ་ཁ་ལག་དེ་ཟ་ར་ཁ་ས་ཟ་ར། All right. ཨོའི་ཁོ་རེ། ཚུ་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 ཚུ། ད་ངས་ཡུ་ཊུབ་ནས་བསྐུར་ལུགས་རོགས་དེ། ཅིག་ལབ་ལབ་ད་ཁོ་ནམ་རྒྱུན་ཁ་བདེ་བོ་རེད། ལབ་ལབ་ད་ཅིག་ལབ་ད། ཨེག་ཊིང་ཡར་ཨེག་ཊིང་ཡར། ཨོ་དེ། ཨ་ལེ་ཡ། ཡ་དེ་རེད། དེ་དེ་བེ་བ་སེ་མ་ཨ་ན་ལེ། ཡ། ནམ་མ་སྟེ། ནམ་ཚེལ་ཏེ་བ། ནམ་མ་སྟེ་ལབ་ལབ་མ། གུ་མུ་ཅི་ཏེ་བ་ཅེལ། ད་ང་ཚོ་ཁ་ལག་ཟ། ཁ་ལག་དེ་ཟ་རེད་ང་ཚོ། ད་ང་ཚོ་ལྷ་ས་ཀི་ཆེན་ལ་ཡོད། So let's see what they have. ཡ་རེད་ང་ཚོ་ལྷ་ས་ང་ཚོ། ཇ་བོད་ཇ་ད་གཅིག་འཐུང་ཡ་ཡིན་ཡ། ཆོ་ལེ་བྷ་ཊུ་རེ་ཟ་ཡ་ཡིན། ཆོ་ལེ་བྷ་ཊུ་རེ། པུ་རི་ར་པུ་རི། འདི་ར་འདི། ཡ། ཡ་ཨོ་ཀེ། འོ་འདི་ཟ་བ་ནི། ཆོ་ལེ་བྷ་ཊུ་རེ་ཟ་ཡ། རེད། ང་ཡང་འོ་འདི་ཟ་ཡ། ཡ། ཡ། ཁོ་ལ། Every time ཁོ་རང་ལས་ཀ་བྱེད་ཀྱི། एक मीठा चाय, एक बटर चाय, फिर दो छोले भटूरा मीन्स पूरी है ना? पूरी ब्रेकफास्ट करना है, कॉम्बो में चाहिए। अच्छा, अच्छा, छोले भटूरे। छोले भटूरे। ये वाला चाहिए ना? हाँ। हाँ, ये वाला। दो प्लेट करना। दो प्लेट। दो प्लेट। ठीक। रहा। चाय एक बटर टी, एक मीठा चाय। हाँ, ये। ད་རིང་ང་ཚོ་གཅིག་གཅིག་སེ་པ་རེཊ་ཟ་ཡིན་པར་སང་ཉིན་ནས་ང་ཚོ་བྷི་རེག་ཕ་སི་ཊི་ཤེར་བྱེད་ག་བྱེད་ག་ཡ། དེ་ལས་སླེབས་པ་དང་ཡང་ང་མང་པོ་ཟ་ཤོར་གི་འདུག་ར་ཡ། Okay guys, ད་ང་ཚོ་ཞོགས་ཇ་རེ་ཟ་རེད། འདི་ཆོ་ལེ་ཨ་ནི་སྒོང་ང་བྱས་པུ་རི། ཨ་འདི་བེལ་པུ་རི་འདི་རང་ཟ། Guys, come over. Moonlight spills the velvet dark, etching patterns, leaving its mark. The roots stretch deep, the earth's gentle sigh. Okay guys, རྣམ་པ་ཚོ་ཨ་ནི་ད་ང་ཚོ་ལྡི་ལི་སླེབས་ཚར་ཡིན་ར། ཨ་ནི་ལྡི་ལི་ནས་ཐོན་ཚར་ཡིན། ད་ང་ཚོ་བོད་སླེབས་ཚར་ཡིན་ར། སོ་སོ་ནང་སླེབས་ཚར་ཡིན། ཨ་ནི་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ཚོ་བིར་ལ་འབྱོར་ཟེར་ར་ཡ། བིར་ད་གྲང་མོ་འདུག་ར། ཁ་སང་མ་ང་སླེབས་དུས་སྐབས་སུ་སམ་མར་རེད། But ད་ལྟ་འདི་སླེབས་དུས་སྐབས་སུ་ལྡི་ལི་ད་དེ་ལས་གྲང་བ་འདུག but བིར་བིར་ནི་གྲང་མོ་རང་འདུག་ད་ནང་ལ་འདི་སུ་ཝེ་ཊར་ད་གྱོན་བསྡད་བསྡད་དགོས་རེད་ཤག་ད་ལྟ་སྐད་ཆ་ནི་ཧ་གོ་བིར་གྱི་དགོང་དག་ཐོན་ཡོད་མ་རེད། ད་མོ་གི་ལབ་ཡོད་རེད། ད་ལྡི་ལི་ད་བིར། ལྡི་ལི་གྲང་བ་འདུག་ལབ་ཡོད་རེད། ད་ལྟ་དེ་བིར་ད་ལྟ་སླེབས་ས་སུ་རེད། ང་ཚོ་སླེབས་ནས་ད་ཨོལ་མོ་སི་ཆུ་ཚོད་2-3་འགྲོ་རེད། ད་ཆུ་ཚོད་12་ཟིན་པ་ཚོ་ར། ད་ལྟ་ཁྱོད་དགོང་དག་ཅིག་ཞི་ནི་མཐོང་རྒྱུ་རེད་ད་ཡ་ཁྱོད་ཡ། ཨ་ནི་ཤི་ནས་གུར། མོ་ཡི་ལ་ན་ད་ལྡི་ལི་གྲང་དུ་བིར་དྲོ་ཏི་ས་ཆ་དྲོ་དྲོ་འདུག་ལ་ཟེར། So let's see. Let's see after. ཨོ་ངའི་ལ་རྒྱུ་དེ་བདེན་པར་བཞག་གི་ཁྱོད་རང་གུར་ད་བིར་གི་གནམ་གཤིས་དེ། དེ་ནེག་སི་ཊི་བི་ཌིའོ་ཁྱོད་ལ་ཧ་གོ་དེ་ཡ། ལྡི་ལི་ད་བིར་ག་རེ་གྲང་དུ་ལ་ཡ་གནམ་གཤིས་དེ། ལྡི་ལི་ད་ང་ཡོད་གྲང་མོ་མཐོང་སོང་། ཨ་ནི་ང་ཚོ་སླེབས་པ་དང་ཤོག་རང་ཚོ་ཨ་ཡེ་གིས་ང་ཚོ་ལ་བྷི་རེག་ཕ་སི་ཟ་ཤོག་ལ་སོང་ནས་བྷི་རེག་ཕ་སི་ཟ་ཨ་ཡེ་ཡིན་དེ་ཨ་ཡེ་ལ་བརྙན་པར་ཞིག་ཁྱེར་རོགས་དེ་ཕར་བལྟས། ཨ་ནི་ང་རང་ཚོ་ཡང་ནོ་ཡང་དང་འགྲོ་ལ་ང་ཚོ་བརྙན་པར་ཞིག་ཁྱེར་རོགས་ཚང་མ་བལྟས་ཚང་མ་ཅི་ཟ་ར་ད་ལོས་ལོས་ཞིག་རི་ལེག་སི་འདི་དེ་ད། སྒམ་འདི་ཚོ་ནི་ཅ་ལག་པུ་ར་བཏོན་གཙང་མ་བཟོས་ད་འདི་ཅི་ཟེར་གཞན་པ་ཡང་སྒམ་ནི་ཅིག་པུ་ར་ཅ་ལག་འདི་བཞག་ཤི་ན་ཡང་བཟོ་ཐུང་ད་ང་ཚོ་པུ་ར་གཙང་མ་བཟོ་ས་རེད། ཨ་ནི་ངས་ཁོ་ང་ཚོ་ཅིག་བྱིན་ན། ད་རིང་ཧི་ཊར་ཡག་པོ་ཞིག་རག་ན་ཧི་ཊར་ཉོ་ཡ་རེད། ཁ་ཅིག་ལབ་ན་ཡོད་རེད། གྲང་མོ་འདུག་དོ་ཡ། རུམ་ལ་ཨིན་འདྲ་སུ་ཝེ་ཊར་དང་ཁོ་ད་ཇ་ཀེ་ཊི་ལེན་ནས་ཅིག་ཇ་ཀེ་ཊི་པི་ཡོད་མ་རེད། ཨ་ནི་ད་ཧི་ཊར་དེ་ད་ཉོ་ཡ་རེད། ང་ཚོ་དུ་ཨེ་ཀམ་སྐྱིད་དེ་ཚོ་ལིམ་ཏའིམ་ཁྱོད་ཡང་གྲང་མོ་འགྲོ་འདུག་ལབ་དོ། ང་ཚོ་གྲང་སོང་། མོ་རང་འགྲོ་ན་དེ་གོམས་གཤིས་དེ་ག་འདི་ལ་ཁེ་ན་ཌ་ལ་ག་འདི་བྱེད་གི་ལབ་ ང་ཚོ་ད་ཁེ་ན་ཌ་ལ་ག་ཚོད་མོ་ག་ཚོད་གྲང་མོ་ཡོད་ན་བན་ཕྱི་ལོགས་ལ་ག་ཚོད་གྲང་མོ་ཡོད་ན་བན་ནང་སྦུག་ལ་ད་གྲང་མོ་ཡོད་མ་ག་རེ་ལ་ང་ཚོ་ཧི་ཊར་སྤར་བཞག་གོ་ར། ནང་སྦུག་ལ་ཡང་ཚ་བོ་ཡོད་ད་ནང་ལ་ད་ག་འདྲ་བསྡད་ན་འགྲིག་གོ་ར། སོ་སོ་ཧི་ཊར་ཆེན་པོ་སྤར་ན་ཚ་བ་ཚ་བ་ཤོར་བསྡད་ཡོད་ར། བཊ་དེ་ལ་ཕྱི་ལོགས་གྲང་མོ་ཨོ་ཟུ་ར་སྦུག་ལ་བན་ནི་ཨི་གམ་སྐྱིད་རང་གྲང་མོ་འདུག་ཡ་ཡ་ནི། ཨེ་འདྲ་ང་ད་ལག་པ་པུ་ར་གྲང་མོ་གྲང་མོ་ར་ནང་སྦུག་ལ་བན་ནི་ཁོ་ཚོ་ཧི་ཊར་མི་འདུག་དེ་ལ། ད་འོ་དེ་ད་འོ་དེ་ཧི་ཊར་ཅན་ཅིག་ཉོ་འགྲོ། ད་ལྟ་ང་ཚོ་དེ་རིང་ཉིན་ཁ་ལ་དེ་ཕྱི་ལོགས་ཟ་ཡ་ར། ནང་ལ་མ་ཟ་བ་ཅན་ཅིག་ང་ཚོ་ང་ཡ་དཀའ་ལས་ཁག་སོང་ར། ནང་གཙང་མ་ར་བཟོས་དེ་དེ་ད་ཚོ་ཡ་མ། ཁ་སང་ང་ཚོ་སླེབས་ནས་ཕྱིན་ལྡི་ལི་ལ་བན་ནི་ཡ་མ་གཉིས་ད་བེད་པ་ཡ་འགྲུབ་རྒྱུ་མ་རྒྱུ་ཅིག་བི་ཟི་ཞིག་ད་ད་རིང་ཏིས་རི་ལེག་སི་བྱེད་དགོས་བསམ་སོང་ཡ། ཡ་ཕའི་ནལ་ལི་ད་ཏིས་རི་ལེག་སི་བྱེད་དོ་དུས་ཚོད་རག་ས། རེད། ད་ང་ཚོ་ཏིས་རང་ཚོ་ཕྱི་ལོགས་འགྲོ་ཡ་ར། དེ་མ་མེད། དེ་ནས། འཇམ་པོ་འཇམ་པོ། སྙིང་རྗེ་ད། སྙིང་རྗེ་མོ་དེ། དེ་དེ་གདོང་དེ་ན་མ་མེད། མ་མེད་ཅི། འོ་དེ་ག་འོ་དེ་ག་འོ་དེ་ག་གང་ཡ་རེད། དེ་ཅོག་ལེ་ཊི་ཟ། འོ་དེ་དྲོ་ཙི་ལྟ་བ་དེ། དུ་བའི་དུ་བའི་ལ་དུ་བའི་གི། དུ་བའི། ང་ཅག་ཆད། ཊེ་སི་ཊི་རི་བིའུ་དེ་ཡོད་ད། རི་བིའུ་རི་བིའུ་དེ་དེ་རི་བིའུ་ག་འདུག་དེ་རི་བིའུ། ཅོག་ལེ་ཊི་ཨེ་འདིར་དེ་ཨེ་འདིར་དེ་ཨེ་འདིར་ས་ག་འདིར་ས་ཨེ་འདིར་རེད་ས། འདིར་དེ་ཨོ་ངའི་འགྲོ་ལ་ཨེ་འདིར་ཏིག་ཙམ། ཨ་ཕ་མེ་ཨ་ཕ་ད་ལྟ་སང་དུས་འགྲོ། ནོ་ཡང་། ནོ་ཡང་, how are you? I'm fine. Fine. ཨོ། འདི། ནས་ཧང་གོ། ཧང་གོ་གོན་ད་ད་ཧང་གོ་ཅེག་བྱེད་ད་ཧང་གོ་ཏག་ཏག་སྡོད་ད་ད། ཧང་གོ་ད་ག་སུ་མེ་ཆེ་ད་ག་ཨ་རི་ར་སི་ཨ་རི་ར་སི། ཧང་གོ་ཅིག་གོ་རེ། བ་སྙིང་རྗེ་ལ་དེ། འདི་དེ་ས་དེ་ཨ་ཅེ་ནོ་ཨ་ཅེ་ནོ་ས་ཨ་ཅེ་སྒྲོལ་ལ། ཨེ་ཌི་ཌ་སི། སྒྲོལ་ལ་འདི་གོན་དེ། ཨ་ནི་བསྟན་འདུག་ཟེར་ལ་ཡོད་འདི་རང་གཅིག་པ་ཅིག་ཀྱང་དེ་སར་ཀ་ལར་ཁུང་བུ། ཨ་ཕ་གི་ང་དང་རྐང་པ་གཅིག་པོ་རེད་ལ། ཏག་ཏག་དེ། དེ་སོ། ཡ་ཁྱོད་དེ་རྐང་པ་མ་པི་ལ། ཤུང་ཊའིཊ་མིན་ད། ཨ་ཅེ་ཀྱོང་ཨ་ཅེ་ཀྱོང་ཨ་ཅེ་ཀྱོང་ན་ཤུང་ཡོད། དེ་ཤུ་དེ། ག་ལེ་ཅི་དེ་ལྟ། ལེ། ཨའི་ཚེམ་ཚེ་དེ་ད། དེ་ཏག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 ་ད། ཡ་སྙིང་རྗེ། དེ་འོ་དེ། མེ་ཅིང་ཆ་རྐང་སུ་ད་ཚང་མ་དེ། ཚང་མ་ཁོ་ཐང་དུ་མེ་ཅིང་། ད་སྒྲོལ་ལ་འདི་ཁོ་ཡིན་ད་སྒྲོལ་ལ་ཡོད། ཉི་མ་ནི་ད་དེ་ཨེག་སའི་ཊེཌ་ཆ་དེ་རེད། འོ་ནས་ཁོ་ད་ལྟ་བ་འདི། ང་ཁོ་ནི། དེ་ལ་ཉ་ཤོ། འདི་མོར་ད་མ་མ་མེད། ཏན་ཏན་ཏན། ཨོ། འདི་གོ་ལ་འདི་མ་རེད། རེད། ཝ། མ་མ་མ་རང་གོ་ད་འུ་ཚོ་པེར་ད། नहीं, मजाक नहीं है, सच्ची बोल रही हूँ। डॉन है भाई, डॉन। དེ་དེ། मुझे लगा तुम खिलाओगे, इसलिए मैं भूखी आई। ཨོ། ད་དངོས་གནས་མ་མེད་ས་དེ། ཏིས་ཏིས་ཡ་ཏིས། མ་མ་བཏང་ཡ་རེད་མ་བཏང་རོ། དེ་རྒྱབ་ལོགས་འདི་ཡག་པོ་མི་འདུག་ཡ། རྒྱབ་ལོགས་འདི་ཡག་པོ་འདུག། मैंने जिंदगी में बहुत लड़कियां देखी हैं। ད་ག་ཅི་རེད། तुम जैसी खूबसूरत, मासूम पहली बार देख रहा हूँ। ཨོ་ད་འདི། चलो जाकर चिकन तंदूरी खाते हैं। སྙིང་རྗེ་ལ། ཡོད་ལེ་མི་འདུག་པོ་འདུག་པོ་ལ། ཨ་ཧ་མ་སྙིང་རྗེ། འདི་མ་ཁྱེར་འདི་མ་ཁྱེར་ན་འགྲིག་གོ་འདི་ཡ་བིར་ད་ཏྲ་པར་བིར་ད། ཨ་མ་ཁྱེར་ན་ཡིན་གྱི། དེ་ད་ལེ་སྟེ་ཕའི་ནལ་ལི་མ་མེད་ཨིས་མ་མེད་ཨིན་བིར་ལེ་ཛ། ཝ་ད་སོག་པོ་སོག་པོ་ཉར་ཉར། ད་འགྲོ་ལན་ཅི་ད་སོག་པོ་ཡོད་དུ་སྐྱ་པ་ཡོད་ཨེ་འདི་རྐུབ་ཡོད་དུ། འདི་ག་ཚོད་ཉན་པ་ཉན་པར་དེ། འདི་ཁ་ནས་ཉན་པ་ཉན་རྒྱུར། ཨ་མ་ཉན་པ་པོར་གོ་ཡར་ས་ཡ་ཁ་ནས། འདི་མའི་རུམ། དེ་རེད་ས། ཝའོ་དེ་མ་མེད། དུང་གི་དེ་མི་འདུག། ད་ང་ཚོ་དེ་མ་མེད་ཟེར་སོང་ནང་མ་མེད་རེད་ཟེར། འདི་དུང་གི་མི་འདུག་རྐང་པ་འདི། ཝོག་ཝོག་གི་ད་གོམ་པ་གི་ད། ཕ་བ་གི་ད། ངས་འདི་འདུག་ཙ་ར་ད་གི། ཁ་ཅིག་ང་དང་ཅི་ཡང་དེ་ནས་བཟོས་འདུག་བ་དང་མ་ད། ད་པོ་ཉན་པ་གི་ཟེར། ཐིག་ལེ་ཉན་པ་ཐིག་ལེ་ཉན་པ། མ་མེད། གཅིག་མ་མི་གཉིས། ད་འདི་ག་འདི་འོ་དུ་གྱོན་འོ་དུ་གྱོན་ད་སྙིང་རྗེ་མོ་རེད་མ་མི་རེད། འདི་མཇིང་པ་ལ་མ་རེད། སྒོ་ང་ལ་གྱོན་རེད། འདི། མ་མི་གི་འདི་འདི། བྲ། འདི་ནི་ཧོན་མ་ནི་འདི་གོང་ཡ་རེད། འདི་སུ་མིང་གི་འདི་སུ་མིང་། དེ་མ་མི་འདྲེས་ཏེ། ནོ་དོང་དོང་དེ། ཨོ། དེ་མ་མི་མ་མི་ལྟ་དེ་དེ། ཨ་ཕ་ཡི་བཏང་སོང་། ད་ང་འདི་ཕི་ནི་འདི་ལྟ་ཡིན། ཡ་ཡ་ཨོ་ཁེ། Next part ཡིན་ད།